ད་བརྙན་ཐུང་འདི་ང་ག་རེ་སྐོར་ལ་བཟོ་དགོས་བསམ་སོང་ལབ་ན། དང་པོ་དེ་ལ་འདི་ལབ་ཡ་ར། ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ་ལབ་ཡ་ར། ག་ཅི་ལབ་ན་ང་ཉི་མ་མང་པོ་ཞིག་ད་བརྙན་ཐུང་བཟོ་ཡ་རག་མ་སོང་ར། ཨ་ནི་ག་ཅི་ལབ་ན་ད་ཁ་སང་ཉིན་ལ་ཡིན་ན་ང་རང་ནུ་བོ་གུང་སེང་ཡོད་ར། གུང་སེང་ཡོད་དུས་ཨ་ནི་ཁོ་མཉམ་དུ་བརྙན་ཐུང་བཟོ་ཡ་ལ་ད་ག་ལ་ཊོ་པིག་འདྲ་བོ་དང་ག་རེ་ཡིན་ནའི་དུས་ཚོད་འདྲ་བོ་བཞག་གི་འདུག་ར། ད་ད་ལྟ་ཁོ་ཡར་འགྲོ་ས་རེད། ཨ་ནི་འོ་དེ་ད་ང་བརྙན་ཐུང་ཞེ་དྲག་བཟོ་ཡ་བྱུང་མ་སོང་། ཨ་ནི་ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ་ཡིན་ར། ཨ་ནི་ད་ད་རིང་ངའི་བརྙན་ཐུང་དེ་ག་རེ་བཟོ་ཡ་ལབ་ན། ཨན་བོག་སིང་མ་དང་ཨན་པེ་ཀེ་ཇིང་ར། འོ་དེ་བཟོ་ཡ་ཡིན། ཨ་ནི་འདི་ང་རང་གྲོགས་མོ་ད་བསྟན་འཛིན་དཀར་མོ་ལགས། མོ་རང་སྤུ་རོགས་ལ་བསྡད་ཡོད་རེད། ཨ་ནི་མོ་རང་གིས་ང་ལ་སྙིང་རྗེ་ཨ་ནི་ཅ་ལག་ཡིན་དེ་བསྐུར་ཤག་ཨ་ནི་འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། ང་འདི་ངས་ལ་བསམ། ང་ཀམ་བལ་དང་ཨ་ནི་ད་ང་ཚོ་ཌ་བལ་བེཌ་སྒང་ལ་ཀམ་བལ་ཨ་ནི་སྙིང་རྗེ་མོ་དང་ཡ། ཀམ་བལ་ལབ་ནས་ད་ཕོ་རྒྱབ་ཡོད་ར། སྙིང་རྗེ་མོ་དང་འོ་འདི་གཅིག་མངག་དགོས་བསམ་བསྡད་ཡོད་ད་ར་ཡ། ཏག་ཏག་མོ་ཡང་ཁ་སང་འདི་བསྐུར་ཤག་ང་དཔེ་དགའ་སོང་ཡ། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར་ཡ། ཨ་ནི་ཚང་མ་ལོ་ལ་དགོངས་དག་ལབ་ཡ་ར། ག་ཅི་ལབ་ན་ང་ཁ་ལོ་དུས་ཚོད་སྐོར་ར་ཐེངས་མི་འདུག་ང་འདི་ག་ཚོང་ཁང་ཡོད་ར། འདི་ག་ལ་ཕྲུ་གུ་ཡོད་ར། འོ་དེ་དུས་ཚོད་སྐོར་ར་ཐེངས་མི་འདུག་ལབ་ཡ་ར། ཨ་ནི་ངས་འདི་ངས་ལ་མང་པོ་ཞིག་ལབ། དང་པོ་དེ་ལ་ག་ལ་སོང་། ངའི་སབ་སི་ཀ་རའི་བར་གཅིག་གིས་ཨེ་ལ། བི་རི་ཡ་ནི་བཟོས་སྟངས་གཅིག་བཟོས་དང་ལ་ཞུ་ཡ། བི་རི་ཡ་ནི་བཟོས་སྟངས། ང་ཁོ་ལ་དགོངས་དག་ལབ་ཡ། ག་ཅི་ལབ་ན་ང་ད་ལྟ་ཁ་ལག་ཨེ་འདི་ཡག་པོ་བཟོ་ཤེས་མེད་ར། ཨ་ནི་བི་རི་ཡ་ནི་དོན་དག་བཟོས་སྟངས་ཨི་ཟི་ལི་ད་ལས་སླ་པོ་རེད་ར། ཡིན་ནའི་ད་ཁ་ལག་བི་རི་ཡ་ནི་ད་སྤྱི་བཏང་གི་ཨེ་འདི་སྙིང་སྟོབས་རོ་བཟོས་ན་ཨ་ནི་ཁོ་ལ་ཡང་བཟོས་སྟངས་ཡག་པོ་འགྲོ་བཟོས། འོ་དེ་ང་ཡག་པོ་ཤེས་མེད་ར། ང་འོ་དེ་ཡང་ད་བྱས་ནས་སྦྱངས་ནས་ང་འོ་དེ་བཟོས་ཡིན་ར། ད་ནེག་སི་ཊི་བི་ལོག་འོ་དེ་བི་རི་ཡ་ནི་སྐོར་ལ་བཟོ་དགོས་བསམ་སོང་ར། ཨ་ནི། གཉིས་པ་དེ་ལ་ངེད་ཀྱིས་འདི་ངེད་ལ་ལབ་སི་ཊོ་རི་བཤད་ཡིན་ལབ་ར། ང་ལབ་སི་ཊོ་རི་བཤད་བྱུང་མ་སོང་། ག་ཅི་ལབ་ན། 1K་ད་ལྟ་ལོངས་མ་སོང་། 1K་ལོངས་ན་ཨ་ནི་བཤད་དགོས་བསམ་སོང་། 1K་ལོངས་ཨེ་མི་འདུག་ར། ཨ་ནི་ཁ་ལོ། མི་ད་འདོད་དེ་གོ་འདུག་ར། 1K་འདུག་ལོངས་པ་དང་ཨ་ནི་ལབ་སི་ཊོ་རི་བཤད་ཡིན་པ། འོ་དེ་གིས་ཨ་ནི་ད་ལྟ་འོ་དེ་སྙིང་སྟོབས་འོ་དེ་སྐོར་ལ་བཟོ་ཡ་བྱུང་མ་སོང་ལབ་ར། ཨ་ནི་གསུམ་པ་དེ་ག་ན་ཀ་ར་ཊི་སེལ་ཕ་ཌི་ཕེན་སི། འོ་དེ་སྐོར་ལ་བཟོ་དགོས་བསམ་སོང་ར། འོ་དེ་ད་བཟོ་ཡ་བྱུང་ས་མ་རེད། ག་ཅི་ལབ་ན། ནུ་བོ་ནི་ཡར་འགྲོ་ས་ས་ཡ་མ་ང་ལ། ཨ་ནི་ང་རང་གཅིག་པོ་ར། ང་རང་གཅིག་པོ་ད་ག་འདྲ་ཞིག་ཨེག་ཊིང་ར་ཡ་ཡོང་ས་མ་རེད། འོ་དེ་ང་རང་རོགས་པ་དེ་ཚོ་ལ་མཉམ་དུ་བཟོས་ད་ལབ་ན་ཡིན་ཅེ་ཁོང་ཚོ་བཟོས་ད་བཟོས་ཡོད་ར། ཡིན་ནའི་ཁོང་ཚོ་ལ་དུས་ཚོད་ཡོད་མ་རེད། ད་ལྟ་ཁོང་ཚོ་ཁ་ཤས་ནི་སྨན་ཁང་ནས་ཨ་ཆོག་རེད། ཁ་ཤས་ནི་སེ་ལོན་དང་པར་ལར་དེ་བ་ལ་ཨ་ཆོག་ར་ཡ། ཁ་ཤས་ནི་ཚོང་རྒྱག་འགྲོ། འོ་དེ་ཨ་ནི་དུས་ཚོད་ཐོན་གྱི་མི་འདུག་ར། འོ་དེ་ཨ་ནི་ད་འདི་བཟོས་བྱུང་ས་མ་རེད་ལབ་ར། དགོངས་དག་ལབ། ཨ་ནི་བཞི་པ་དེ་ན་འོ་ཁ་སང་ལགས། ངེད་ཀྱི་ནུ་བོ་ང་གཉིས་བི་ཌི་ཡོ་ཅིག་བཟོས་ད་ལགས། ག་རེ། ཝིས་པར་ཅེ་ལེན་ཇི་དེ། འོ་དེ་ལ་མི་འདས་འདི་ཁ་ས། མ་རེད་མ་རེད། ཀོ་ཤན་ཨན་སར་ཧི་ཨེན་ཤི་ལབ་ཤོད་ར། འོ་དེ་བཟོས་ཡིན་ར། འོ་དེ་ལ་ངའི་སབ་སི་ཀ་རའི་བར་བསྟན་ཚེ་རིང་མཚོ་མོ་ཡིན་ན་བསྟན་མཚོ་མོ་ཡིན་ན་གཅིག་ཡོད། ང་ལ་ཨེ་ན་ཁ་ས་ཧོམ་ཊུར་བྱེད་ཡོད་ཞིག་ད་ལ། ཨ་ནི་ཧོམ་ཊུར་ད་ལྟ་དེ་སེ་ང་ཡོང་ས་མ་རེད་ཡོད། ག་ཅི་ལབ་ན་ཧོམ་ཊུར་བྱེད་ལ་ད་སྤྱི་བཏང་གི་ཧོམ་ཊུར་འགྲོ་བྱེད་ན་སོ་སོ་པ་རའི་ཝེ་ཊི་ནང་འགྲོ་ཡོད། ཨ་ནི་ཁ་ལོ་ས་ཆ་འགྲོ། གུ་ཡངས་པོ་འགྲོ་ཡོད། ཨ་ནི་འདི་འགྲོ་ཡོད་ན་ཨ་ནི་ཧོམ་ཊུར་འགྲོ་བྱེད་ན་ཡག་པོ་དང་། ང་ཚོ་དེ་གཞིས་ཆགས་དེ་ད་ལྟ་ཁ་ལོ་ཕ་ལེཊ་ཝའི་སི་ར་ཡ། ཨ་ནི་ཕ་ལེཊ་གཅིག་ལ་མི་ཚང་16་ཡོད་རེད། མི་ཚང་16་ཡོད་ན་ཨ་ནི་བ་ལ་བཞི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 ་ཨེ་འདྲ་ཡོད་ར། ཨ་ནི་འོ་དེ་ཧོམ་ཊུར་ད་སིམ་པལ་ཧོམ་ཊུར་འགྲོ་ཅིག་ཆགས་ས་ར། ཨ་ནི་ཡིན་ནའི་ཧོམ་ཊུར་ད་ནི་ཏེས་ཡོང་ས་མ་རེད། ག་ཅི་ན་ནང་ད་ལྟ་དེ་སེ་ཊིང་ཆགས་རྒྱུ་རེད་ཡ། འོ་དེ་གི་ཨ་ནི་ནང་ཚང་མ་བཟོས་ཚང་མ་ཚར། ཨ་ནི་ཏེས་ཀམ་པི་ལིཊ་འགྲོ་ཆགས་ན་ཨ་ནི་གང་མགྱོགས་མགྱོགས་ཧོམ་ཊུར་བྱས་ཡིན་ལབ་ཞུ་ཡ་ཡིན་ར། ཨ་ནི་ད་ད་ལྟ་ངས་ག་བསམ་སོང་ད་དེ་ཁ་ཅིག་སྤེལ་བ་བསམ་ས། ཅ་ལག་དེ་ག་འདྲ་ཡོད་མེད་ཨ་ནི་རྣམ་པ་ཚོ་ལ་སྟོན་དགོས་ལབ་ར། ཅ་ལག་དེ་ག་པ་ནས་སླེབས་ལབ་ན། ངས་ལགས་ལ་ལའོ། ཨོ་ཁེ། ཨོ་ཁེ། ད་ཡ་ཅ་ལག་ཁ་བསྟན་ཡིན་ལ། ཏན་ཏན་ཏན། ཏུན། ཏུན། བླེང་ཀེ་ཊི། དེ་དང་པོ་དེ་ཅ་ལག་དེ་ལྕགས་ཤོག་ནག་པོ་ཞིག་ནང་བསྐུར་ཤག་ལྕགས་ཤོག་ནག་པོ་དེ་ནང་ག་རེ་བཞག་ན། ཝའོ། ཀ་ལར་སྙིང་རྗེ་ལ། ཅ་ལག་ག་རེ་བཞག་ན། ཨོ། དེ་ངས་ཨ་མ་ཆེད་དུ། དེ་སུ་ཊར། སུ་ཊར་དཔེ་ཡག་པོ་འདུག་སྒོར་མོ་600། ག་འདྲ་ཡག་པོ་འདུག་ལྟ་དང་། སྤུ་ཡོད་ཡོད་ནང་ལོགས་ལ། དེ་དགུན་ཁ་ལ་དཔེ་ཡག་པོ་འདུག་སྤུ། འཇམ་པོ་འཇམ་པོ། ཤ་ལ་དཔེ་འདི་རེད་ཤག་དེ། འཇམ་པོ་འཇམ་པོ་ཞིག་དེ་འཇམ་པོ་འཇམ་པོ། ཡག་པོ་འདུག་ཡ། འདི་ཨ་མ་ཆེད་དུ་རེད། ཨ་ནི་གཅིག་འདི་རེད། ཝའོ་དེ། འདི་ཀ་ལར་སྙིང་རྗེ་ལ་ད། འདི་མིན་ཏེ་ནུ་བོ་ཆེད་དུ་རེད་ཡ་ནུ་བོ། འདི། གཅིག་པ་གཅིག་རྐྱང་རེད། འདི། སྤུ་ཡོད་ཡོད། སྤུ་ཡོད་ཡོད་རེད་ཡ། དཔེ་ཡག་པོ་རེད། འདི་སྒོར་མོ་600། སྒོར་མོ་600་ལ་ག་འདྲ་ཡག་པོ་ད། ང་ཚོ་སྡེ་བ་ལ་ད་ལྡི་ལི་འགྲོ་ད་སྡེ་བ་འགྲོ་ཨེ་ད་ཨེ་འདི་ཉོས་ན་གོང་ཆེན་པོ་ད་ཡ། སྒོར་མོ་1200་ཨེ་ད་བྱས་ཡིན་རེད་ཡ། ཨ་འདི་ད་ང་ཚོས་ད་སྒོར་མོ་600་ལ་རག་སོང་ཡ། དཔེ་ཡག་པོ་འདུག་ཨ་སྙིང་རྗེ་མོ་རང་ང་ལ་རྔན་པ་ཁ་ལོ་ཏིས་བསྐུར་ཡོད་ས། ཞེ་དྲག་བསྐུར་བྱུང་མ་སོང་ས་སྙིང་རྗེ། ཨེ་འདི་བསྐུར་ན་ཡི་དཔེ་ཡག་པོ་མ་རེད། ཨོམ་སུ་བསྐུར་ཤོག་ཨོམ་སུ་ཡ་དེ་ཀུ་སང་ལ་ཨོམ་སུ། ག་འདྲ་ཡིན་ཞུ་མ་ཐོམ་སོ། དགུན་ཁ་ཆེད་དུ་ནང་ལོགས་སྤུ་ཡོད་རྒྱུ། དེ། ད། དེ། སྒོར་མོ་105་རག་ད་འོ་དེ། དེ། དེ། ད། ཨོམ་སུ་བྱས། ང་རང་ལ་ཨོམ་སུ་བསྐུར་ཡོད་ས། སྙིང་རྗེ་ལ་ཀ་ལར་ད་ད། ཊེ་ཌི་བེར་རེད་རྒྱུ། སྙིང་རྗེ་ལ། སྔོན་མ་ང་དུས་ཤིག་ཊེ་ཌི་བེར་ཡོད་རྒྱུ་རོ་ད། ཨ་ནི་ཨོམ་སུ་ཨེ་འདི་རོ་འདི་ད། འདི་ཁ་འདི་ལ་འདི་ཨམ་ཅོག་ཡོད་རྒྱུ་ད། ཨམ་ཅོག་ཡོད་རྒྱུ། སྙིང་རྗེ་སྤྲད་ཡོད་རེད་ཡ། འོ་དེ་གྱོན་གྱི་ཡོད་སྔོན་མ། ཀ་ལར་ཟིང་ཡག་ཟིང་ཡག་ཡིན་ད་ད། སྙིང་རྗེ་ལ། སྙིང་རྗེ་མོ་ད། ཨོམ་སུ། ཨོམ་སུ་ང་དང་ཀུ་སང་ཆེད་དུ། ཨ་ནི་ལགས་དེ་འདི་རེད་ད། ཅ་ལེག་ཊོན་ལ་ས་མའི་ཀྲོ་ཕའི་བར། མའི་ཀྲོ་ཕའི་བར་ཀོམ་ཕོར་ཊར་ལ་སི་དེ། ག་ཚོད་ཤག་གོང་ཆེ་ཡོད་ད། སྒོར་མོ་ག་ཚོད་ཤག་ལ་ད། སྒོར་མོ་4799། དེ་ད། སྒོར་མོ་4799་ཤག་སྒོར་མོ་3500་ལ་རག་སོང་། དཔེ་ཡག་པོ། ཌ་བལ་བེཌ་ཁ་ཅིག་རེད་ཡ་འདི། དེ་དཔེ་སྙིང་རྗེ་མོ། ངས་བྱས་ནས་པ་ལང་ག་ལ་པར་རྒྱག་ནས་ངས་སྟོན་གོ། དེ་དཔེ་སྙིང་རྗེ་མོ། གྲངས་མེད་རེད་ཤག་གྲངས་མེད། ཨ་མ་སྙིང་རྗེ་སོབ་སོབ་རེད་ཤག་གཉིད་དཔེ་སྐྱིད་པོ་ས་རེད། ཨ་ད་ག་རང་ཡིན། ནི་ངའི་ག་ཅིག་ཅ་ལག་དོན་ད་ད་ག་རང་ཡིན་ལན་ཞུ་ཡ་ཡིན་ར། རྣམ་པ་ཚོ་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ཨ་ནི་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ལའིཀ་དང་ཤེར་ཀོ་མེན་ཊི་གང་མང་མང་གནང་རོགས་གནང་ལན་ར། ཨ་ནི་འོ་ངའི་ག་ཅིག་བརྙན་ཐུང་འདི་ཕར་སི་ཊའིམ་བཏང་ཡས་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་ལན་ར། ཨ་ནི། བརྙན་ཐུང་དེ་མགོ་ནས་གཞུག་བར་དུ་ལྟ་རོགས་གནང་ལན་ར། ང་ཚོ་ལ་ཁེ་ཕན་འགྲོ་བ་རེད་ཟེར་བ་དེ། ཨ་ནི། དུས་ཚོད་མེད་ན་གང་ཡང་མ་ད། ཨོན་ཅི་ཟུར་ལ་བཞག་བཞག་འགྲོ་གོ་སོ་སོ་ལས་ཀ་བྱེད་དེ་ན་ཡ། ང་ཚོ་ཡི་ད་ཁ་ལོ། ང་ཚོ་རོགས་པ་ཡིན་དེ་ཞིག་ཡུ་ཊུབ་ཡིན་དེ་བཟོས་གོ་ར་ཉུང་དུ་འོ་ནི་ཇུ་ཡོད་མཚམས་མཚམས་ང་དུས་ཚོད་མི་འདུག་ཡ། ཨ་ནི་མགོ་ནས་པ་ནས་བཞག་ཟུར་ལ་བཞག་ཨ་ནི་ཟུར་ལས་ཀ་འགྲོ་བྱེད་ད་ཡི་དེ་ཞིག་ཨ་ནི་བྱེད་ན་འགྲིག་དང་ཉིན་བྱེད་ཕར་ཕྱོགས་ག་ཅིག་ཅིག་ཕན་ཡོད་ར་ཡ། ཨ་ནི་ང་ཚོ་བོད་པ་གཅིག་པ་ཡིན་ཙང་ཕར་ཚུར་རོགས་པ་འགྲོ་བྱེད་ན་ཡག་པོ་འདུག་ཡ། འོ་དེ་བསམ་སི་ར། ཨ་ནི་འོ། འོ་ང་གཅིག་ག་ལ་འོ་བསམ་སི་ལ་ན་ང་ད་ལྟ། ད་པེ་ཤ་ཞིག་སླེབས་འགྲོ་ཡོད་རེད་ཡ། པེ་ཤ་དེ་སླེབས་ར་ཨ་ནི། ང་ཚོ་དབང་པོ། དབང་པོ་མ་ཚང་རྒྱུ་ལས་ར། དབང་པོ་སློབ་གྲྭ། འོ་དེ་ལ་ཏིས་ཅི་ད་ཁ་ལོ་ཌོ་ནེཊ་བྱེད་དགོས་བསམ་སི་ད་ཁ་ལག་བཏང་དགོས་ན། ཡང་ཁོང་ཚོ་ལ་དུག་ལོག་འགྲོ་ཉོན་སྤྲད་དགོས་ན། ག་རེ་བྱེད་དགོས་ན་ཨེ་འདྲ་ཅིག་བྱེད་དགོས་བསམ་སི་ཉིན་ཅིག་ཁོང་ཚོ་ཏིས་རོགས་པ་འགྲོ་བྱེད་དགོས་བསམ་སི་ར། འོ་དེ་དང་པེ་ཤ་དེ་ཨ་ནི་ཏིས་སླེབས་མི་འདུག་ར། ནེག་སི་པེ་ཤ་དེ་ག་དུས་སླེབས་པ་ད། ད་རེས་སླེབས་ན་སང་ཉིན་རང་ང་འོ་དེ་བྱེད་ག་འགྲོ་ཡ་ར། རྣམ་པ་ཚོ་འོ་དེ་བརྙན་ཐུང་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨ་ནི་ཁྱེད་རང་ཚོ་གལ་སྲིད་རོགས་པ་འགྲོ་བྱས་ཨེ་འདྲ་འདོད་པ་འགྲོ་ཡོད་ཨེ་ཕྱིན་ན། ཨ་ནི་ང་ལ་ཀོ་མེན་ཊི་ནང་ལ་ལབ་ཤན་འགྲིག་རེད། ང་ལ་ཀོ་མེན་ཊི་ནང་བྲིས་ན་འགྲིག་རེད། ཨེ་འདྲ་ཨ་ནི་ཕོན་ནམ་བར་དང་ངའི་རེད་ག་ལ་འོར་ད། གུ་གལ་པེ་དང་ག་རེ་ཡིན་ནའི་ཨེ་ཀའུན་ཊི་ནམ་བར་ཚང་མ་བཞག་གོ་ལས་ར། ཁྱེད་རང་ཚོས་པེ་ཤ་ག་རེ་བཏང་རྒྱུ་དེ་ངས་བེད་སྤྱོད་ད་ག་ལ་འོར། བྱེད་ས་ལ་བྱེད་རེད། བེད་སྤྱོད་ནོར་བ་ཁྱོན་བཏང་མེད་ལབ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ཚོ་ད་མི་ཁ་ཤས་ཡོད་ཀྱི་རེད། ཉིན་བྱེད་སོ་སོར་ག་ལ་པེ་ཤ་ཡག་པོ་ཡོད། ཨ་ནི་མི་ལ་རོགས་པ་བྱེད་མཁན་འདི་འགྲོ་གི་ཡོད་ན་ཨ་ནི་ཁྱེད་རང་ཚོ་ང་ལ་ལབ་ན་འགྲིག་རེད། ཨ་ནི་ངེད་ཀྱིས་འདི་མི་འདི་ཚོ་རོགས་པ་བྱེད་འདི་བྱེད་དགོས་ར་ཡ། ང་ཡི་སྤྱི་བཏང་གི་འདི་རོགས་པ་བྱེད་དགོས་ཡོད་ར། ཡིན་ནའི་ད་ད་ལྟ་དུས་ཚོད་ཤོད་ར་ང་རང་འདི་ག་ལ་ད་འདི་ཆ་དེ་ད། ལས་ཀ་དང་ད་ཕྲུ་གུ་དང་མཉམ་དུ་ཡོང་མི་འདུག་ཡ། ཨ་ནི་འོ་དེ་ཐེ་རྣམ་པ་ཚོ་ཡང་ཨེ་འགྲོ་ཅིག་འདི་རུ་རོགས་པ་བྱེད་འགྲོ་འདོད་པ་ཡོད་ན་ཨ་ནི་ང་ལ་ལབ་འགྲིག་རེད། ཨ་ནི་ངས་ནེག་སི་དེ་ལ་འགྲོ། ཨ་ནི་ཨེ་འདྲ་ནས་ཅ་ལག་ག་རེ་བ་རེ་དགོས་མེད་འོ་དེ་འདྲས་རོགས་པ་རོགས་བྱེད་ཨེ་འདྲ་བྱེད་དགོས་ལབ་ཞུ་ཡ་ར། རྣམ་པ་ཚོ་གལ་སྲིད་ཨེ་འདྲ་རོགས་པ་བྱེད་མཁན་ཡོད་ན་ཨ་ནི་ང་ལ་བ་ཀོ་མེན་ཊི་ནང་བྲིས་བཞག་ན་འགྲིག་རེད། ངས་དེ་ནང་བཞིན་ཕ་གིར་རོགས་པ་བྱེད། ཨ་ནི་པེ་ཤག་ག་ཚོད་འགྲོ་རྒྱུ་དེ་འོ་ཚང་མ་དེ་ངས་ཤོག་གུ་ནས་བཏོན་བཞག་འོ་ནང་བཞིན་འདྲ། ལགས་སོ། ཨ་ནི་ད་རིང་བརྙན་ཐུང་ད་ག་རང་ཡིན། རྣམ་པ་ཚོ་བརྙན་ཐུང་དེ་སྤྲོ་བོ་བྱུང་བའི་རེ་བ་ཡོད། ལགས་སོ། ཨ་ནི་ཚང་མ་ལོ་གང་མང་མང་གཟབ་གཟབ་བྱེད་རོགས་གནང་། ཀོ་བིད་19་ད་ལྟ་རྫོགས་ཡོད་མ་རེད། ཝེབ་གསུམ་པ་དེ་ཡང་ད་སླེབས་ཤག་འགྲོ་ཞིག་ལབ་ཡོད་འདུག་ར། མེག་སི་ཧོ་སི་པི་ཊལ་ལ་ད་ལྟ་ཁ་ས་པེ་ཤན་བརྒྱད་རེ་ཞིག་སླེབས་ཤག་ས། ཨ་ནི་འདས་དོན་ཁོང་ཚོ་ཞུ་མཁན་ཚང་མ་ཨ་ནི་གང་གཟབ་གཟབ་བྱེད་རོགས་གནང་། ག་པར་འགྲོ་ནས་ཁ་རས་དང་སེ་ནི་ཊའི་ཛར་དེ་ཡིན་གཅིག་མིན་གཅིག་བྲེལ་བ་མ་བྱེད་རོགས་གནང་ལབ་ཞུ་ཡ་ར། ལགས་སོ། ཐུགས་རྗེ་གནང་། So this is love.